Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་ལ་འཚམས་འདྲི་ཞུ། བོད་དུ་ད་ལྟ་མཚན་མོའི་ཕྱག་ཚོད་10པ་དང་རྒྱ་གར་དུ་དགོང་དྲོ་7དང་ཕྱེད་ཀའི་ཐོག་འདིར་ཝ་ཤིང་ཊོན་ཌི་སི་ནས་བོད་ས་ཡོངས་ལ་ཁྱབ་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འགོ་འཛུགས་ཀྱི་ཡོད། སྔོན་ལ་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་སྤྱན་སྒྲོན་ཞུ་གི་ཡིན། ད་ལན་གསར་འགྱུར་ཕྱོགས་བསྡུས་ནང་སྤྱན་སྒྲོན་ཞུ་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནཱ་ལེནྡྲ་ཤེས་བྱ་ནང་པ་གཙོ་བོར་གྱུར་པའི་དད་ལྡན་པ་ཡོངས་ལ་དབུ་མ་འཇུག་པའི་གསུང་ཆོས་དེ་རིང་དྲ་ལམ་བརྒྱུད་ནས་དབུ་འཛུགས་གནང་བ་དང་། ཧོང་ཀོང་ལ་ཨ་མི་རི་ཀས་ད་བར་དམིགས་བསལ་གྱི་ཁེ་ཕན་གནང་པ་རྣམས་བཅད་རྒྱུར་གཟའ་འཁོར་འདིར་ཐག་གཅོད་གནང་པའི་རྗེས་ལ་རྒྱ་ནག་གཞུང་གིས་འཁོན་ལན་སློག་རྒྱུ་བསྒྲགས་བཞིན་པ་དང་། བོད་ཀྱི་ཤར་ཕྱོགས་ཀྱི་ས་ཁུལ་ཁག་ཅིག་དང་ལྷག་པར་དུ་རྒྱ་ནག་གི་ས་ཁུལ་ཁག་ཅིག་ཐེ་བའི་ཨེ་ཤི་ཡའི་ས་ཁུལ་ཁ་ཤས་དུ་ཆུ་ལོག་གི་དཀའ་ངལ་ཉེན་ཁ་འཕྲད་བཞིན་པ་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ཀུན་གླེང་མུ་མཐུད་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གཟའ་པ་སངས་ལ་ཉིན་གསུམ་གྱི་གསུང་ཆོས་དྲ་ལམ་བརྒྱུད་ནས་དབུ་འཛུགས་མཛད་སོང་། གསུང་ཆོས་ནི་དབུ་མ་འཇུག་པ་དང་གསོལ་བ་བཏབ་མཁན་ནི་ནཱ་ལེནྡྲ་ཤིག་ཤར་ཞུ་བའི་རྒྱ་གར་གྱི་ནང་པས་གསོལ་བ་བཏབ་པ་སོགས། ཞིབ་ཕྲ་རྒྱ་གར་རྡ་རམ་ས་ལ་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ཀྱིས་གནས་ཚུལ་བཏང་བ་གཤམ་ལ་གཟིགས་རོགས་གནང་། དཔལ་ནཱ་ལེནྡྲའི་རྗེས་འཇུག་པ་ཞེས་རྒྱ་གར་གྱི་དད་ལྡན་པ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཟླ་7པའི་ཚེས་17ནས་19བར། བཞུགས་སྒར་གྱི་གཟིམ་ཆུང་ནས་དྲ་ལམ་བརྒྱུད་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་བཀའ་ཆོས་སྩལ་གནང་མཛད་པའི་སྐབས། མཆོད་བརྗོད་འདི་ཞེ་པོ་ཅིག་གོ་རྒྱུ་ཆེན་པོ་རེད་ཤག་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ནས་གསུངས་བཞག་དེ། ད་སྡོམ་ཆེན་པོ་ཞེ་པོ་ཅིག་རེད། དད་ལྡན་པ་རྣམས་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་ལྔ་ཕུལ་བའི་ཁྲོད། སློབ་མ་ཞིག་གིས་དབུ་མ་འཇུག་པའི་གཞུང་དེ་སྟོང་ཉིད་ཀྱི་ལྟ་བའི་སྐོར་གསུང་བཞིན་ཡོད་ཀྱང་། གཞུང་གི་སྙིང་པོར་སྙིང་རྗེར་བསྟོད་པ་མཛད་དགོས་དོན་དང་། ཡང་སློབ་ཕྲུག་གཞན་ཞིག་གིས་བདེན་གཉིས་ཀྱི་ཚུལ་ལས་བརྩམས་ཏེ། ཐབས་ཤེས་ཉམས་སུ་ལེན་ཚུལ་ཆོས་ལུགས་དང་མ་འབྲེལ་བར་བཀའ་འགྲེལ་ཡོང་བའི་སྙན་སེང་སྒྲོན་པའི་སྐབས། ནད་ཡམས་ཀྱིས་མནར་བསྡད་པ་དེ་ལ་གང་དྲག་བསམ་པ་དེ་སྙིང་རྗེའི་མཆོག་དེ་བྱས། ཐབས་ཀྱི་མཆོག་དེ་བྱས། ད་ནད་ཡམས་འདི་འགོག་ཐབས་ཀྱི་ཅིག་ཀོ་ཅིག་སྔོན་འགོག་བྱེད་སྟངས་དང་ཅིག་དེ་ཚོའི་གྲས་དེ་སྐབས་བསམ་བཏང་ཡོང་དུས་ཀོ་དཔག་ཚོད་ཀྱི་འདི་དོན་དམ་བདེན་པའི་ཚོར་བ་ད་དེ་འདྲ་ཡིན་དུས་ང་རང་ཚོ་ད་བྱ་བ་གང་དང་གང་ལ་ཡིན་ན་ཡང་རྣམ་དཔྱོད་ཤེས་རབ་ཀྱི་གྲོགས་དང་བཅས་པ་ཅིག་གི་ཐོག་ནས་ཨ་ནི་གཞན་ཕན་སྒྲུབ་ཡ་ཅིག་བྱས་ཡོང་དུས་ཁོ་ལ་དེ་ལ་ཅིག་བདེན་གཉིས་རྗེས་མཐུན་པའི་བཟོ་འདྲ་ཅིག་ཕལ་ཆེར་ལབ་ཐུབ་ཀྱི་རེད་བསམ་དྲན་གི། དེ་བཞིན་མཐའ་དོན་དེར་དགེ་རྒན་ཆེན་མོ་ཞིག་གིས་གང་ཟག་གི་བདག་མེད་དང་འབྲེལ་བའི་སྐོར་བཀའ་འདྲི་ཞིག་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱིས་ཕུང་པོའི་ཆ་དང་ཆ་ཅན་ལ་ང་མེད་སྐོར་མཁྱེན་ནས་སྟོང་པའི་གོ་བ་གཏིང་ཟབ་གཏོང་གནང་མཛད་པའི་སྐབས། གུས་ཉིད་ལ་ཚ་རྒྱུག་གི་ཐུགས་ཚོར་བྱུང་སྐོར་བཀའ་འགྲེལ་གནང་བ་དང་ཆབས་ཅིག་སྟོང་ཉིད་དང་བདག་མེད་ཀྱི་ལྟ་བས་ཆོས་ཁས་ལེན་མིན་ལ་ལྟོས་མེད་ཆགས་སྡང་གི་བློའི་ངར་ཤུགས་ཏོག་ཙམ་ཆུང་དུ་གཏང་རྒྱུར་ཕན་ཐོགས་ཆེན་པོ་ཡོད་སྐོར་བཀའ་འགྲེལ་གནང་གསལ། ཆོས་ཁས་མ་བླངས་ནའི་ཏོག་ཙམ་ཆགས་སྡང་ཤུགས་ཆུང་རུ་གཏོང་ཡག་ལ་ཡ། འདི་སྟོང་ཉིད་ཀྱི་ལྟ་བ་འདི་གིས་ཕན་ཐོགས་ཡོང་ས་རེད། ད་གིན་ངས་ལབ་པ་ནང་བཞིན་ཁོ་ཊམ་ཕི་སི་སི་གི་ལྟ་ཚུལ་འདི་གིས་ཕན་གྱི་ཡོད་པའི་བཟོ་ཞིག་འདུག། Thank you very much, Holiness. Very kind of you from the Indian. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་50ལྷག་བྱང་ཆུབ་ཀྱི་སེམས་དང་60ལྷག་སྟོང་ཉིད་ཀྱི་ལྟ་བའི་ཐོག་ཉམས་བཞེས་གནང་ནས་ཐུགས་ལ་གཏིང་ཟབ་པའི་ལྟ་བ་དེ་དག་འཁྲུངས་ཡོད་པ་དང་། སློབ་མ་ཚོའི་ངོས་ནས་ཀྱང་རྒྱུན་དུ་ལྟ་བ་དེ་དག་ཉམས་སུ་ལེན་ཐུབ་པར་བརྩོན་འགྲུས་དང་འབད་འབུངས་གནང་ན། དུས་ཡུན་གང་འཚམ་རྗེས་བསམ་བློ་དེ་ཇེ་བཟང་དུ་འགྲོ་རྒྱུ་ཡོད་པའི་ལམ་སྟོན་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་ནག་གཞུང་གིས་ཧོང་ཀོང་གི་ཆབ་སྲིད་ཀྱི་ཐད་ལ་ཁས་ལེན་བྱས་པའི་དམ་བཅའ་རྣམས་ཁ་དན་ཚིག་ལ་མ་གནས་པའི་རྗེས་ལ། ཨ་མི་རི་ཀས་ད་བར་ཧོང་ཀོང་ལ་རང་དབང་ལྡན་པའི་དམངས་གཙོ་ལ་བརྩིས་ནས་དམིགས་བསལ་གྱི་ཁེ་ཕན་གནང་པ་རྣམས་མཚམས་འཇོག་གནང་རྒྱུར་སྲིད་འཛིན་ཊྲམཕ་གྱིས་གཟའ་འཁོར་འདིར་མཚན་རྟགས་བསྐོན་པའི་རྗེས་ལ། རྒྱ་ནག་གཞུང་གིས་ཨ་མི་རི་ཀར་འཁོན་ལན་སློག་རྒྱུ་བསྒྲགས་བཞིན་པ་སོགས། རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་ཐོག་གནོན་ཤུགས་གསར་ཤོས་དེ་རེས་གཟའ་མིག་དམར་གྱི་ཉིན་གསལ་བསྒྲགས་གནང་ནས་གསུངས་དོན། Today I signed legislation. ཧོང་ཀོང་མི་མང་ལ་སྡུག་སྦྱོང་གི་བྱ་སྤྱོད་ལག་བསྟར་བྱུང་བ་དེ་ནི། རྒྱ་ནག་གཞུང་ལ་འགན་ལེན་ཡོད་པ་ཞིག་ཡིན་པས། སྲིད་འཛིན་གྱི་དམིགས་བསལ་བཀའ་རྒྱ་དང་། དེ་བཞིན་ཁྲིམས་གཞི་ཞིག་ལ་ངས་དེ་རིང་མིང་རྟགས་བཀོད་པ་ཡིན་ཞེས་གསུངས་ཡོད་འདུག། ཧོང་ཀོང་ཐོག་གི་ཨ་རིའི་དམ་དྲག་དེས། ཧོང་ཀོང་ལ་རྒྱལ་ཁབ་ཀྱི་ཁྲིམས་གཞི་ཞེས་པ་ཁྲིམས་གཞི་གསར་པ་ལག་བསྟར་བྱེད་མཁན་ལ་འགན་ལེན་ཡོད་མཁན་རྣམས་དང་། ཚོང་ལས་གཉེར་མཁན། ཚོགས་པ་དང་། མི་སྒེར་ལ་དམ་དྲག་བྱ་རྒྱུ་ཡིན་ཞིང་། ཧོང་ཀོང་ཐོག་གི་ཁྲིམས་གཞི་དེས་སྲིད་འཛིན་ལ་གོང་ཞུས་ཀྱི་རྒྱ་མིའི་དཔོན་རིགས་ཁག་གི་རྒྱུ་དངོས་ཨ་མི་རི་ཀའི་ནང་ཡོད་པ་ཡིན་ན། དེ་དག་ལ་ལག་པ་འཆང་མི་ཆོག་པ་བཟོ་རྒྱུ་དང་། དེ་བཞིན་དཔོན་རིགས་དེ་དག་ཨ་མི་རི་ཀའི་ནང་ཡོང་རྒྱུ་བཀག་སྡོམ་བྱེད་པའི་དབང་ཆ་ཡང་སྲིད་འཛིན་ལ་སྤྲད་ཡོད་འདུག། ཡང་ཨེ་ཤི་ཡའི་ནང་གི་ཨ་མི་རི་ཀའི་སྲིད་བྱུས་ཉམས་ཞིབ་ཁང་གི་ཞིབ་འཇུག་པ་ཛེག་ཁུ་པར་ཡིས་གོང་ཞུས་གནད་དོན་གྱི་ཐད་འདི་ག་རླུང་འཕྲིན་ཁང་གི་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། I think the administration is saying that this is probably གཞུང་སྲིད་འཛིན་སྐྱོང་ཁང་གིས་གང་ཞིག་བརྗོད་ཐབས་བྱེད་ཀྱི་ཡོད་རེད་ཅེ་ན། དེ་སྔ་ཧོང་ཀོང་གི་གནད་དོན་གྱི་ཐོག་ཨ་མི་རི་ཀས་རྒྱ་ནག་གི་འགོ་ཁྲིད་ལ་གོ་སྐོན་དང་གསལ་བཤད་བྱེད་ཐབས་བྱེད་ཀྱི་ཡོད་པ་དེ་བཞིན་ད་ནས་བྱ་རྒྱུ་མིན་པ་དེ་གསལ་སྟོན་བྱས་པ་ཞིག་ཏུ་ངས་ངོས་འཛིན་བྱེད་ཀྱི་ཡོད། ཧོང་ཀོང་ཐོག་གི་ཨ་རིའི་སྲིད་འཛིན་གྱི་དམིགས་བསལ་བཀའ་རྒྱ་དེས་ཨ་མི་རི་ཀས་ཧོང་ཀོང་ལ་ཚོང་ལས་ཀྱི་ཐད་དམིགས་བསལ་གྱི་གནས་བབ་ཐོབ་ཐང་སྤྲད་ཡོད་པ་ཁག་མཇུག་སྒྲིལ་གྱིས་ད་ཆ་རྒྱ་ནག་དང་གཅིག་མཚུངས་ལག་བསྟར་བྱ་རྒྱུ་ཡིན་པ་དང་། རྒྱ་ནག་གི་བརྡ་འཕྲིན་བཟོ་ཚོང་ཁང་ཧྭ་ཝེ་ཡིས་5G་ཁ་པར་དྲ་ལམ་དབྱིན་ཇིས་བེད་སྤྱོད་བྱེད་པ་མེད་པ་བཟོ་དགོས་རྒྱུར། ཨ་མི་རི་ཀའི་གཞུང་སྲིད་འཛིན་སྐྱོང་ཁང་གིས་དབྱིན་ཇིའི་ཐོག་གནོན་ཤུགས་ཧ་ཅང་གི་ཆེན་པོ་བཏང་ནས། གཞུང་སྲིད་འཛིན་སྐྱོང་ཁང་གི་འབད་བརྩོན་ལ་བདུན་ཕྲག་འདིར་གྲུབ་འབྲས་ཆེན་པོ་ཞིག་ཐོན་ཡོད་པ་དང་། ཡང་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ང་ནི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་དང་མི་འདྲ་བར་རྒྱ་ནག་གི་ཐོག་གྱོང་མཁྲེགས་ཆེ་བའི་ལངས་ཕྱོགས་བཟུང་མཁན་ཞིག་ཡིན་ཞེས་གསུངས་ཡོད་འདུག། Joe Biden's entire career has been a gift. ཇོ་བྷའི་ཌེན་གྱི་མི་ཚེ་ཧྲིལ་པོའི་ཚོང་ལས་དེ་ནི་དམར་ཤོག་གུང་ཁྲན་ཏང་དང་གུང་ཁྲན་ཏང་གི་ནོར་འཁྲུལ་གྱི་ལས་དོན་ཁག་ལ་རྒྱབ་སྐྱོར་བྱེད་མཁན་ལྟ་བུ་ཞིག་ཆགས་ཡོད་རེད། ཡང་སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་འཛིན་ཁྲོམ་ནི་རྒྱ་ནག་དང་ཚོང་ལས་ཀྱི་འགལ་ཟླ་སློང་རྒྱུར་ངན་སྐུལ་རྒྱག་མཁན་ཞིག་དང་། རྒྱ་ནག་ཐོག་ངས་སྲིད་འཛིན་ཁྲོམ་ལས་ལངས་ཕྱོགས་མཁྲེགས་པ་བཟུང་རྒྱུ་རེད། The Chinese are spending multiple billions of dollars. རྒྱ་ནག་གིས་ཨ་སྒོར་ས་ཡ་མང་པོ་བཏང་ནས་མ་འོངས་ཀྱི་འཕྲུལ་ཆས་ཁག་ཉོ་སྒྲུབ་བྱེད་ཐབས་བྱེད་པའི་མུར། ང་ཚོས་ཨམ་ཅོག་འོན་ནས་སྡོད་ཀྱི་ཡོད་རེད། ཡང་དཔྱད་ཞིབ་པ་ཁག་གིས་འདི་ལོ་སྤྱི་ཟླ་11་ནང་བྱ་རྒྱུའི་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་སྐབས། རྒྱ་ནག་གི་གནད་དོན་དེ་ནི་གནད་དོན་གལ་ཆེན་ཞིག་ཏུ་འགྱུར་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་འདུག། འདས་པའི་གཟའ་འཁོར་ཁ་ཤས་ཀྱི་རིང་དེར་ཨེ་ཤི་ཡའི་ས་ཁུལ་ཁག་ཅིག་ཏུ་ཆར་རྒྱུན་དྲག་པོ་དང་ཆུ་ལོག་གི་དཀའ་ངལ་འཕྲད་པ་དང་། གཟའ་འཁོར་འདིར་བོད་ཀྱི་ཤར་རྒྱུད་སྡེ་དགེ་དང་མི་ཉག་ཉག་རོང་བྲག་མགོ་སོགས་ལ་ཆུ་ལོག་གི་དཀའ་ངལ་འཕྲད་པ་མ་ཚད། ལྷག་པར་དུ་བོད་ཀྱི་ཆུ་མོའི་གཞུང་ལ་རྒྱ་གར་རྒྱ་ནག་སོགས་སུ་ཆུ་ལོག་གི་དཀའ་ངལ་དང་ཉེན་ཁ་འཕྲད་པའི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་བོད་ནང་ནས་གནས་ཚུལ་ཐོན་པ་ལྟར་ན། ཉེ་དུས་ང་ཚོའི་བོད་ཀྱི་ཤར་ཕྱོགས་ས་ཁུལ་ཁག་ཅིག་ལ་ཉིན་འགའ་ཤས་རིང་ཆར་པ་ཆེན་པོ་འབབ་པའི་རྐྱེན་གྱིས། སྡེ་དགེ་དང་ཉག་རོང་བྲག་མགོ་མི་ཉག་སོགས་ཀྱི་ས་ཁུལ་འགའ་ཤས་ལ་ཆུ་ལོག་བྱུང་སྟེ། ཞིང་ཁ་དང་ཁང་པ་ཆུ་ལ་ནུབ་པ། ལམ་ཁ་ཆད་པ་སོགས་ཀྱི་གནས་ཚུལ་བྱུང་འདུག། སྤྱི་ཟླ་7་པའི་ཚེས་16་ཉིན་སྡེ་དགེ་ཁོངས་སུ་གཙང་པོ་རྒྱས་ནས་སྡེ་དགེ་ཁྲོ་རོང་སྒང་གི་འགྲོ་ལམ་ཆུས་ནུབ་ནས་ཡོངས་སུ་བཅད་ཡོད་པ་དང་། སྡེ་དགེ་རྫོང་ཐོག་གི་ཉེན་རྟོག་ལས་ཁུངས་ཀྱི་གཞུང་ལས་ཐོག་ཁང་དང་རླངས་འཁོར་འབབ་ཚིགས་སོགས་ལ་ཆུ་ལོག་གི་གནོད་སྐྱོན་བྱུང་འདུག། སྡེ་དགེ་ས་གནས་ཀྱི་གནམ་གཤིས་སྔོན་བརྡ་ལས་ཁུངས་ནས་སྡེ་དགེ་ཁོངས་ལ་ད་དུང་མུ་མཐུད་ནས་ཆར་པ་འབབ་རྒྱུ་ཡིན་པ་དང་། ས་གནས་བོད་མི་རྣམས་གནས་སྐབས་རིང་ཆུ་སྐྱོལ་བྱེད་མཚམས་བཞག་ནས་རང་ཉིད་ཀྱི་བདེ་འཇགས་ལ་དོགས་ཟོན་བྱེད་དགོས་པའི་ཉེན་བརྡ་བཏང་འདུག། གཞན་ཡང་སྤྱི་ཟླ་7་པའི་ཚེས་16་ཉིན་གྱི་བོད་ནང་གི་སྔ་དྲོ་ཆུ་ཚོད་8་དང་སྐར་མ་40་ཡི་ཐོག་བྲག་མགོ་བདེ་འདུས་ཡུལ་ཚོའི་བྱང་ཆུ་ལི་གྲོང་ཚོའི་ཉེ་འདབས་ཀྱི་གཞུང་ལམ་ལ་ཆུ་ལོག་གི་རྐྱེན་པས་མི་ཊར་30་ནས་40་བར་གས་ཆག་བྱུང་སྟེ་གཞུང་ལམ་བཀག་སྡོམ་བྱས་འདུག། ཡང་ཉིན་དེའི་ཞོགས་ཀའི་ཆུ་ཚོད་9་དང་སྐར་མ་30་ཡི་ཐོག་ཉག་རོང་ས་ཁུལ་སེའུ་ཡུལ་ཚོའི་ཉེ་འདབས་ཀྱི་གཞུང་ལམ་ཆུ་ལོག་གིས་དེད་ནས་འགྲོ་ལམ་ཆད་སོང་བའི་རྐྱེན་གྱིས། ད་ལྟ་ལི་ཐང་ནས་དཀར་མཛེས་སུ་འགྲོ་དགོས་ཚེ་མི་ཉག་ར་རྔ་ཁ་བརྒྱུད་ནས་འགྲོ་དགོས་པ་ཆགས་འདུག། ཡང་བོད་ཀྱི་མཐའ་མཚམས་ས་ཁུལ་དར་རྩེ་མདོའི་ཁོངས་མི་ཉག་ར་རྔ་ཁ་ས་གནས་སུ་ཆུ་ལོག་གིས་ཁང་པ་དང་ཞིང་ཁ་ནུབ་པ་དང་རི་ཉིལ་བ་སོགས་རང་བྱུང་གི་གནོད་འཚེ་ལས་མི་རྣམས་བློ་འཚབ་ཆེན་པོ་སྐྱེ་བཞིན་པའི་གནས་ཚུལ་བྱུང་འདུག། སྤྱིར་ད་ལོ་ནི་རྒྱ་ནག་ནང་དུ་མི་ལོ་30་ཡི་རིང་ལ་བྱུང་མྱོང་མེད་པའི་ཆུ་ལོག་གི་འཇིགས་པ་ཆེན་པོ་ཞིག་ཡོང་བཞིན་པ་དང་། ད་ཐེངས་ཀྱི་ཆུ་ལོག་དེས་རྒྱ་ནག་གི་ཞིང་ཆེན་27་ལ་ཁྱབ་ཡོད་ཅིང་། མ་མཐའ་ཡང་མི་100་ལྷག་ལ་ཁྱིམ་སྤྱོད་དང་གར་སོང་ཆ་མེད་དུ་གྱུར་འདུག། དེ་བས་རྒྱ་ནག་ནང་གི་འབྲི་ཆུ་འགག་མདོ་ཡི་ཆུ་མཛོད་ཆེན་པོ་ཟེར་བ་དེས་ཆུ་ལོག་འགོག་ཐུབ་མིན་སྐོར་གྱི་གནད་དོན་ཐད་ལ་དེང་སང་ཆེད་མཁས་པ་ཚོས་ཐུགས་སྣང་དང་བགྲོ་གླེང་ཤུགས་ཆེ་གནང་བཞིན་པ་རེད། ཏོག་དབྱིབས་ནད་དུག་རྒྱ་གར་དུ་ད་ཆ་མི་ས་ཡ་བརྒལ་བ་ལ་ཁྱབ་པ་ཆགས་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་པའི་གནས་སྟངས་ཀྱི་སྐོར་ལ་ཁ་ས་མི་མང་ལ་སྙན་སེང་ཞིག་གནང་འདུག། ཞིབ་ཕྲ་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ངོས་ནས་ཏོག་དབྱིབས་ནད་དུག་དང་འབྲེལ་བའི་བདུན་རེའི་གསར་འགོད་བསྒྲགས་གཏམ་ཐེངས་16་པ་དེ་དྲ་ལམ་ཐོག་ཐད་ཀར་རྒྱང་སྲིང་གནང་སྐབས། འདས་པའི་བདུན་ཕྲག་འདིའི་ནང་མོན་གྷོ་འདོད་རྒུ་གླིང་དུ་ནད་འབུ་ཡོད་པའི་བོད་པའི་བུད་མེད་གཉིས་གསར་དུ་ཐོན་པ་ལས་གཞན་རྒྱ་བལ་འབྲུག་གསུམ་ནང་ནད་འབུ་ཐོན་པའི་གནས་ཚུལ་བྱུང་མེད་སྐོར་འགྲེལ་བརྗོད་གནང་སོང་ལ། ཏོག་དབྱིབས་ནད་དུག་གི་ནད་འབུ་ཐོན་པ་ཚོའི་གནས་སྟངས་བཅས་པའི་སྐོར་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་ངོ་སྤྲོད་གནང་གསལ། དམིགས་བསལ་གྱི་ད་ནད་རྟགས་དེ་འདྲའི་གང་ཡང་མངོན་པ་མི་འདུག། ཨེ་སིམ་ཊོ་མེ་ཊིག་བྱས་ནི་ད་ལྟའི་གི་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་མོན་གྷོ་གི་རྟ་ལུག་སྨན་ཁང་ཟེར་ནས་ད་ལྟའི་མོན་གྷོ་རང་ལ་ཡ་ནི་གཞུང་གི་སྨན་ཁང་དེ་འདྲའི་ནང་ལ་འདིའི་ནང་ལ་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཟེར་ཞུ་ཡས་ཡིན། དེ་ཡིན་དུས་ད་བར་དུ་ལ་རྒྱ་གར་དང་བལ་ཡུལ་ཁུལ་ལ་ནི་བོད་མི་གྲངས་བསྡོམས་པས་ཀྱི་ད་ལྟ་62་འདུག་ཆགས་བསྡད་ཀྱི་འདུག། དེ་ཚོའི་ནང་ལོགས་ནས་མི་གཉིས་འདུག་འདས་གྲོངས་སོང་བའི་གནས་སྟངས་རེད་ཤག། དེ་ནས་ད་ལྟ་དྲག་སྐྱེད་སོང་བའི་མི་གྲངས་འདི་46་ཆགས་ཀྱི་འདུག། ད་ལྟ་ད་ནད་གཞི་ཕོག་ཡོད་པ་ཟེར་ནའི་རེད། ནད་འབུ་ཡོད་པའི་གི་གནས་སྟངས་དེ་མི་གྲངས་དེ་14་ཆགས་བསྡད་ཀྱི་འདུག་ནད་ཡམས་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་ས་གནས་ལ་ཡ་འཕྲོད་བསྟེན་གྱི་ཚོགས་ཆུང་ཛ་དྲག་འཕྲོད་བསྟེན་ཚོགས་ཆུང་ཡོད་རེད། དེ་ནང་བཞིན་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟའི་གི་ད་སེམས་ཁམས་འཕྲོད་བསྟེན་ཚན་པའི་ངོས་ནས་འདུག་ཟེར་ནས་ནད་གཞི་ཕོག་པ་དེ་གའི་ཆ་ཚང་ལ་ཡ་ཨ་ནི་འདུག་ཁ་པར་ཐོག་ནས་འབྲེལ་བ་ཞུས་བྱས་ཨ་ནི་གནས་སྟངས་རྒྱུས་ལོན་དང་ཡང་སེམས་ཁམས་ཀྱི་ཐོག་ནས་སློབ་གསོ་ལམ་སྟོན་རྒྱག་དགོས་ཡ་ད་དེ་ཚོ། དེ་རིང་གི་གསར་འགོད་ལྷན་ཚོགས་འདིའི་སར་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས། ད་བར་ཚན་རིག་པའི་བརྟག་དཔྱད་ཁྲོད་ཏོག་དབྱིབས་ནད་ཡམས་དེ་བཞིན་ནད་པའི་མཆིལ་མ་དང་རྔུལ་ཆུ་བརྒྱུད་ཁྱབ་གདལ་འགྲོ་གི་ཡོད་པ་ཡོངས་གྲགས་ཡིན་ཀྱང་། ཉེ་དུས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཚན་རིག་པས་སྙན་སེང་བསྒྲོན་པ་བཞིན། ནད་འབུ་དེ་བཞིན་ནད་པ་དང་ཐད་ཀར་འབྲེལ་བ་མེད་ཀྱང་། རླུང་ཁྲོད་བརྒྱུད་ཁྱབ་གདལ་འགྲོ་སྲིད་པའི་གནས་སྟངས་ཤིག་ཆགས་བཞིན་ཡོད་སྐོར་ཡོངས་གྲགས་གནང་བ་དེ་ལུང་འདྲེན་གྱིས། ད་ལྟའི་དུས་སྐབས་སུ་སྔར་ལྷག་ཡིད་གཟབ་གནང་དགོས་པའི་གནས་སྟངས་སུ་གྱུར་ཡོད་སྐོར་འགྲེལ་བརྗོད་དང་འབྲེལ། རླུང་དང་དེ་འདྲའི་གི་དུས་ཙམ་པ་ཁོ་རང་གི་ཨ་ནི་ཅིག་ས་ཆ་ཨ་ནི་རྒྱ་ཆེ་དེ་ཚོ་ལ་འདུག་འགྲོ་གི་ཡོད་དུས་ཙམ་པ་ཨ་ནི་ན་ཚ་དེ་ཁྱབ་ཆེ་དེ་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ད་ཧ་ད་ད་གནད་དོན་དེ་ཐོག་ནས་ད་ཧ་ད་གཙོ་བོ་དེ་ཁ་རས་གྱོན་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་ཁང་པ་འགྲོ་བཞིན་པ་ཡིན་ན་ཨ་ནི་དེ་ཚོ་རླུང་ལམ་དེ་ཡག་པོ་ཡོད། སྒེའུ་ཁུང་བྱས་དང་སྒོ་བྱས་དེ་གལ་ཆེན་པོ་ཆགས་ཀྱི་འདུག་འོ་འདི་ཨ་ནི་བྱེད་རོགས་གནང་ཞུ་ཡ་ཡིན། གཞི་རྩའི་བདུན་ཕྲག་གཉིས་གོང་དུ་ཧུན་སུར་རབ་རྒྱས་གླིང་གི་འཕྲོད་བསྟེན་སྨན་ཁང་དང་བཞུགས་སྒར་རྡ་རམ་ས་ལའི་བདེ་ལེགས་སྨན་ཁང་བཅས་པར། འབྲེལ་ཡོད་རྒྱ་གར་གཞུང་གིས་ཏོག་དབྱིབས་ནད་འབུ་བརྟག་དཔྱད་ཆེད་མཆིལ་མ་མཁོ་སྒྲུབ་ཆོག་པའི་ཆོག་མཆན་དང་འབྲེལ་སྦྱོང་བརྡར་སོགས་ཐོབ་ཡོད་སྐོར་འགྲེལ་བརྗོད་གནང་ཡོད་སྟབས། ད་ལན་གྱི་བདུན་ཕྲག་དེ་ནས་དངོས་སུ་སྨན་ཁང་དེ་དག་ནང་ནད་འབུའི་བརྟག་དཔྱད་ཆེད་མཆིལ་མ་ལེན་འགོ་བཙུགས་འདུག་ཡིན་ན་ཡང་མཆིལ་མ་ལེན་པ་དག་རྒྱ་གར་གཞུང་གི་འབྲེལ་ཡོད་སྨན་ཁང་ནས་བརྟག་དཔྱད་གནང་དགོས་ཀྱི་ཡོད་སྟབས། ནད་འབུ་ཡོད་མེད་བརྟག་དཔྱད་དུས་ཐོག་དང་མྱུར་བ་ཤེས་རྒྱུར་ཕན་ཐོགས་ཡོང་གི་ཡོད་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་གར་དུ་ཉི་མར་ཏོག་དབྱིབས་ནད་དུག་གསར་དུ་འགོས་པའི་མི་གྲངས་30000་བརྒལ་བ་གཟའ་འཁོར་འདིར་ཐོ་འགོད་བྱུང་བ་དང་། རྒྱལ་ཁབ་ཀྱི་སྨན་བཅོས་ཀྱི་མཐུན་རྐྱེན་འདང་ངེས་མེད་པར་དཀའ་ངལ་འཕྲད་ཉེན་གྱི་གནས་ཚུལ་འབྱོར་གྱི་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་གྲོང་མི་སུ་ཧ་ས་ནི་སུའུད་ཀྱི་ཕ་མར་ཟླ་བ་སྔ་མར་ཏོག་དབྱིབས་ནད་དུག་འགོས་དུས་སྨན་ཁང་ལ་ཁ་པར་ལན་མང་བཏང་དགོས་པའི་དངངས་སྐྲག་ཆེན་པོ་བྱུང་འདུག You read in the news that, སྨན་ཁང་དུ་ཉལ་ཁྲི་མ་འདང་བར་མིས་སྨན་ཁང་ལ་འགྲོ་དུས་སྨན་ཁང་གི་ནད་པ་ལོག་པའི་གནས་ཚུལ་ཚགས་ཤོག་གི་ནང་མཐོང་བས་ཞེད་སྣང་ཆེན་པོ་རེད། སྨན་ཁང་ཁ་ཤས་རང་ལ་ཁ་པར་བཏང་དུས་ནད་པ་རྩིས་ལེན་རྒྱུར་དང་ཐོག་ནས་ཁས་ལེན་བྱས་མ་བྱུང་ཞེས་ངོ་སྤྲོད་གནང་འདུག་སྨན་ཁང་དུ་ཉལ་ཁྲི་མ་འདང་པ་དེ་ལ་གྲོང་ཁྱེར་ལྡི་ལི་ལྟ་བུར་འཕྲལ་སེལ་གྱི་སྨན་ཁང་བསྐྲུན་འདུག་བརྙན་འཕྲིན་དུ་གཟིགས་པའི་ཤོག་ཐུག་གི་ཉལ་ཁྲི་1000་ལྡན་པའི་འཕྲལ་སེལ་གྱི་སྨན་ཁང་འདི་ནི་ལྡི་ལིའི་མཆོད་ཁང་ཞིག་ཡིན་པ་དང་། གཞོགས་འདེགས་དཔུང་དམག་གིས་འཛིན་སྐྱོང་བྱས་ཏེ་འཛམ་གླིང་ས་ཐོག་ལ་འཕྲལ་སེལ་སྨན་ཁང་ཆེ་ཤོས་ཤིག་རེད་འདུག་རྒྱ་གར་རྒྱལ་ཁབ་ཀྱིས་མི་མང་གི་འཕྲོད་བསྟེན་གྱི་ཐད་ལ་འགྲོ་སོང་ཧ་ཅང་ཉུང་ཉུང་བཏང་ཡོད་པས། གློ་བུར་ཚབས་ཆེའི་ནད་ཡམས་འདི་འདྲ་བྱུང་དུས་གྲོང་ཁྱེར་ཆེན་པོ་ལྡི་ལི་ལྟ་བུར་མེ་འཁོར་གྱི་ཁང་མིག་དང་མགྲོན་ཁང་། ཆང་སའི་ཚོགས་ཁང་སོགས་པ་སྨན་ཁང་གི་རིགས་སུ་བསྒྱུར་དགོས་བྱུང་འདུག་རྒྱ་གར་གྱི་མི་མང་གི་འཕྲོད་བསྟེན་ཐེབས་རྩ་ཞེས་པའི་གཞུང་འབྲེལ་མིན་པའི་ཚོགས་པའི་གཙོ་འཛིན་སྲི་ནཱཐ་རེ་ཌི། About 2.5. སྤྱིར་བཏང་མི་མང་1000་ལ་སྨན་ཁང་གི་ཉལ་ཁྲི་གཉིས་དང་ཕྱེད་ཀའི་རྩིས་ཀྱི་མཐུན་རྐྱེན་ཞིག་ཇུས་འགོད་དགོས་ན་ཡང་། རྒྱ་གར་དུ་མི་1000་ལ་སྨན་ཁང་གི་ཉལ་ཁྲི་ཕྱེད་ཀ་ལྷག་ཙམ་ཞིག་གི་མཐུན་རྐྱེན་ཡོད་རེད་གསུངས་བཞག་སྨན་ཁང་ཚོར་དཀའ་ངལ་འཕྲད། མི་འབོར་འཚང་ཁ་ཆེ་བའི་རྒྱ་གར་གྱི་གྲོང་ཁྱེར་ཁག་ཏུ་ནད་དུག་རྒྱ་ཆེ་ཁྱབ་དུས། འཕྲུལ་ལས་རིག་པའི་གྲོང་ཁྱེར་སྦེང་ག་ལུ་རུ་ལྟ་བུར་བཀག་སྡོམ་ཡང་བསྐྱར་གནང་འགོ་ཚུགས་འདུག་འོན་ཀྱང་ལྡི་ལིར་རེ་བ་སྐྱེ་རྒྱུ་ཞིག་འདུག་ལྡི་ལིའི་སར་གངྒ་རམ་སྨན་ཁང་གི་སྦང་ཀོག་གཤག་བཅོས་ཚན་པའི་ཚོགས་གཙོ་ཨར་ཝིན་ཀུ་མར་གྱིས་ངོ་སྤྲོད་གནང་གསལ་ལ། People who are turning out to be ཏོག་དབྱིབས་ནད་དུག་འགོས་པའི་ནད་པ་གསར་པ་མང་དུ་ཕྱིན་ན་ཡང་ཛ་དྲག་གི་སྨན་བཅོས་མཁོ་བའི་ནད་པའི་རིགས་ཉུང་དུ་ཕྱིན་སོང་བས། ད་ལྟ་སྨན་ཁང་དུ་ཞག་སྡོད་ཀྱི་སྨན་བཅོས་མཁོ་བའི་ནད་པ་ལ་ཉལ་ཁྲི་སྟོང་པ་ཡོད་གསུངས་བཞག་དེ་ལྟར་གྱི་རྐྱེན་ནི་ནད་ཡམས་ཀྱི་ཟླ་བ་གསུམ་པོའི་སྐབས་རིང་ལ་སྨན་པས་ནད་དུག་འདིར་གདོང་ལེན་བྱེད་སྟངས་མཁས་སུ་ཕྱིན་འདུག་དཔེར་ན། སུ་ཧ་ས་ནི་སུའུད་ཀྱི་ཕ་མར་དྲག་སྐྱེད་ཀྱི་གསོ་དཔྱད་ཁྱིམ་ཚང་དུ་བྱས་འདུག་སྲི་ནཱཐ་རེ་ཌིས་གསུངས་པར། Later on, that reassurance came. ནད་པའི་རིགས་ནས་5%ལ་ཛ་དྲག་གི་སྨན་བཅོས་མཁོ་བ་དང་། 15%ཙམ་ལ་སྨན་ཁང་དུ་ཞག་སྡོད་ཀྱི་སྨན་བཅོས་མཁོ་བ་ཞིག་གིས་རིམ་པས་ཀྱི་རྗེས་སུ་བློ་བདེ་རུ་ཕྱིན་པ་རེད་གསུངས་བཞག་འོན་ཀྱང་ནད་ཡམས་འདི་ནས་རྒྱ་གར་དུ་སྒེར་པའི་སྨན་ཁང་གོང་ཆེན་པོ་དང་མི་མང་སྤྱི་པའི་སྨན་ཁང་གི་མཐུན་རྐྱེན་གྱི་བར་ཁྱད་ཆེན་པོ་དེ་མངོན་གསལ་དོད་ལ་ཕྱིན་འདུག་སུ་ཧ་སི་ནི་སུད་ལྟ་བུ་འཁོས་ཀ་འབྲིང་བ་དང་སྟེང་གི་རྒྱ་གར་བ་ལྟ་བུས་སྨན་བཅོས་ཀྱི་སླད་དུ་མི་མང་སྤྱི་པའི་གཞུང་གི་སྨན་ཁང་དུ་འགྲོ་རྩིས་འཁོར་མེད་པ་རེད་འདུག། That was never an option. I think the percentage. རྒྱ་གར་གྱི་མི་མང་སྤྱི་པའི་གཞུང་གི་སྨན་ཁང་ནི་གཞི་རྐང་གི་གཙང་སྦྲ་མེད་པ་ཞིག་ལ་མཐོང་ཚུལ་ཆེན་པོ་ཡོད་པས། སྨན་ཁང་དེ་ཚོར་མི་སྐྱིད་པ་དང་ད་དུང་ན་ཚ་གཞན་འགོས་སྲིད་པའི་ཞེད་སྣང་གིས་སྨན་ཁང་དེ་ཚོར་འགྲོ་རྩིས་བསམ་ཡུལ་ལ་མེད་པ་གསུངས་བཞག། རྒྱ་གར་རྒྱལ་ཁབ་ཀྱིས་མི་མང་གི་འཕྲོད་བསྟེན་གྱི་དོན་ལ་སྨན་ཁང་སོགས་པའི་མཐུན་རྐྱེན་ལེགས་བཅོས་གནང་མིན་ནི་གཟིགས་རྒྱུ་ཞིག་དང་། མཚམས་འདིར་ཏོག་དབྱིབས་ནད་དུག་ཁྱབ་ས་ཆེ་ཤོས་རྒྱལ་ཁབ་གསུམ་པ་རྒྱ་གར་ཆགས་ཏེ། མི་མང་ས་ཡ་ལ་ནད་དུག་འདི་ཁྱབ་མཚམས་འདིར་འཇོམས་ཐབས་དང་གང་ཅིའི་ཐད་ཡུན་རིང་གི་དཀའ་ངལ་ཆེན་པོ་ཞིག་ཁྱད་དུ་བསད་དགོས་པ་ཆགས་འདུག། གུ་ཡངས་བྱེད་དུས་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་ཕྱིན་པ་ཞིག་འཛམ་གླིང་གི་རང་དབང་ལྡན་པའི་ས་ཁུལ་མང་པོར་མཐོང་ཆོས་སུ་བྱུང་བཞིན་པ་དང་། གཟབ་གཟབ་གནང་དགོས་པ་འཛམ་གླིང་འཕྲོད་བསྟེན་ཚོགས་པས་སྐུལ་ལྕག་གནང་བ་སོགས་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ད་ལྟའི་བར་དུ་འཛམ་གླིང་གི་ཐོག་ལ་མི་ས་ཡ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་ལ་ནད་དུག་ཕོག་པ་དང་། མི་ས་ཡ་ཕྱེད་ཀ་ལྷག་ཙམ་ཞིག་འཆི་སྐྱོན་བྱུང་ཟིན་པའི་སྐབས་འདིར། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་རྒྱལ་ཁབ་མང་པོ་ཞིག་ནས་སྔོན་འགོག་ལ་འཐུས་ཤོར་དང་ལམ་ནོར་འཁྲུལ་ཞིག་གི་ཐོག་ཏུ་བསྐྱོད་བཞིན་ཡོད་པ་དང་། སྤྱི་ཚོགས་རྒྱང་སྡོད་དང་ཁ་རས་གྱོན་པ་དང་ནད་རྟགས་ཡོད་ཚེ་ཁྱིམ་དུ་བསྡད་རྒྱུ་སོགས་སྔོན་འགོག་གི་བྱ་ཐབས་ཁག་ལག་ལེན་མ་བྱས་ཚེ། ནད་ཡམས་དེ་འགོས་ཁྱབ་ཇེ་ཞན་ཇེ་སྡུག་ཏུ་འགྲོ་རྒྱུ་རེད་ཅེས་པའི་ཉེན་བརྡ་ཞིག་བཏང་གནང་བ་དང་། It's going to get worse and worse. འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྤྱི་ཁྱབ་ནས་ཉེན་བརྡ་དེ་ལྟར་བཏང་པ་དེ་ནི། གཟའ་ཉི་མའི་ཉིན་མོ་འཛམ་གླིང་གི་ཐོག་ལ་ཆུ་ཚོད་24འི་ནང་ཚུད་དུ་ནད་དུག་ཕོག་པ་གསར་དུ་མི་236000་ཙམ་ཞིག་བྱུང་ཡོད་པའི་རྗེས་སུ་གནང་བ་ཞིག་དང་། དེ་དག་གཙོ་ཆེ་བ་རྒྱལ་ཁབ་10འི་ནང་དུ་བྱུང་ཡོད་པའི་ནང་ནས་ཕྱེད་ཀ་ཙམ་ཞིག་ནི་ཨ་མི་རི་ཀ་དང་སྦར་ཟིལ་གྱི་ནང་ནས་ཡིན་པ་གསུངས་ཡོད་པ་རེད། As proven measures to reduce risk are not implemented or followed. ཡང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་འགན་འཛིན་ནས་དེང་སྐབས་ནད་ཡམས་ཁྱབ་ཆེ་ཤོས་ནི་ཨ་མི་རི་ཀ་གླིང་ཆེན་དང་ལྷོ་ཨེ་ཤི་ཡ་དང་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་ཅིག་བཅས་ནང་དུ་ཡིན་པ་དང་། ཨ་ཧྥེ་རི་ཀ་གླིང་ཆེན་གྱི་ནང་ནས་ལྷོ་ཨ་ཧྥེ་རི་ཀ་རྒྱལ་ཁབ་ནི་མང་ཤོས་ཡིན་པ་སྟེ། ད་བར་དུ་ཏོག་དབྱིབས་ནད་དུག་ཕོག་པའི་མི་300000་ལ་ཉེ་བ་དང་། འཆི་སྐྱོན་བྱུང་མཁན་4000་ལྷག་ཙམ་ཞིག་བྱུང་ཡོད་པ་དེ་ནི་ད་བར་གླིང་ཆེན་དེའི་ནང་ནས་མཐོ་ཤོས་ཤིག་ཡིན་པ། ཨ་ཧྥེ་རི་ཀའི་ནད་ཡམས་སྔོན་འགོག་དང་རྟོག་ཞིབ་ཁང་གི་གྲངས་ཐོའི་ནང་དུ་གསལ་ཡོད་པ་དང་། Well over 12,000 new cases every day. ལྷོ་ཨ་ཧྥེ་རི་ཀ་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་ནས་ད་ཆ་ང་ཚོར་ཉི་མ་རེ་རེར་ནད་དུག་ཕོག་པ་མི་12000་ཙམ་ཞིག་ཡོང་གི་ཡོད་པས། དེ་ནི་ད་བར་བྱུང་མྱོང་མེད་པའི་མི་གྲངས་མཐོ་པོ་ཞིག་ཏུ་སླེབས་ཡོད་ཅེས་དང་། དེར་བརྟེན་སྤྱི་ཚོགས་རྒྱང་སྡོད་ཀྱི་བཀའ་ཁྱབ་ཁག་དོ་དམ་དུ་བཏང་སྟེ། ཆང་ཁང་ཁག་ནས་ཆང་བཙོང་མ་ཆོག་པ་དང་། མཚན་འགྲོས་བཀག་སྡོམ། དེ་བཞིན་ཁ་རས་ངེས་པར་དུ་གྱོན་དགོས་པ་སོགས་ཀྱི་གཏན་འབེབས་གནང་གི་ཡོད་པ་གསུངས་ཡོད་པ་རེད། ཡང་ཨ་མི་རི་ཀའི་ནང་དུ་མངའ་སྡེ་མང་པོ་ཞིག་ནས་འགྲོ་སྐྱོད་བཀག་འགོག་མེད་པ་བཟོས་པའི་རྗེས་སུ། ནད་དུག་ཕོག་པའི་མིའི་གྲངས་འབོར་ཧ་ཅང་གི་མང་དུ་ཕྱིན་ཏེ། བསྐྱར་དུ་སྒོ་བརྒྱབ་བཞིན་ཡོད་པ་དང་། མངའ་སྡེ་ཁ་ལི་ཧྥོར་ནི་ཡ་གི་ནང་དུ་ནད་དུག་ཕོག་མཁན་ཤུགས་ཆེ་བའི་གྲོང་སྡེ་ཁག་ཅིག་གི་ནང་། ཟ་ཁང་དང་ཆང་ཁང་དང་མཆོད་ཁང་དང་གཟུགས་པོ་སྦྱོང་བརྡར་བྱེད་ཡུལ་དང་། སོན་མོ་མཛེས་བཟོ་ཁང་སོགས་བསྐྱར་དུ་སྒོ་བརྒྱབ་རྒྱུའི་བཀའ་ཁྱབ་བཏང་ཡོད་པའི་སྐོར། མངའ་སྡེའི་སྤྱི་ཁྱབ་གྷ་ཝིན་ནུ་སམ་གྱིས་འགྲེལ་བརྗོད་གནང་བ་དང་། མངའ་སྡེ་ཁག་ཅིག་གི་ནང་དུ་ནད་དུག་ཕོག་པའི་མིའི་གྲངས་འབོར་མུ་མཐུད་དེ་མང་དུ་འགྲོ་བཞིན་ཡོད་པས། སྨན་ཁང་ཁག་ནས་ཛ་དྲག་གི་སྨན་བཅོས་ཀྱི་གྲ་སྒྲིག་ཚགས་ཚུད་དུ་གཏོང་དགོས་པའི་བཀའ་ཁྱབ་བཏང་ཡོད་ཅེས་སོགས་འགྲེལ་བརྗོད་གནང་ཡོད་པ་རེད། The rate of positivity here in the state of California. མངའ་སྡེའི་བཀའ་ཁྱབ་དེ་དག་གི་འོག་ལ་དཀའ་ངལ་འཕྲད་བཞིན་པའི་སེན་མོ་མཛེས་བཟོ་ཁང་གི་སྦྱིན་བདག་ཞིག་གིས། བཀག་སྡོམ་དེ་དག་གི་འོག་ཏུ་ཁོང་དང་ཁོང་འདྲ་བའི་ཚོང་ལས་ཆུང་རིགས་གཉེར་མཁན་ཚོ་ལ་ཡོང་འབབ་མེད་པས། ཁང་གླ་སྤྲོད་རྒྱུ་དང་ནང་མིའི་འཚོ་རྟེན་སོགས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པའི་འགྲེལ་བརྗོད་གནང་འདུག། And then the family, our family, the problem too. རྒྱ་ནག་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་རིམས་ནད་དེས་འཛམ་གླིང་གི་ཐོག་ལ་མི་ས་ཡ་ཕྱེད་ཀ་ལྷག་ཙམ་ཞིག་འཆི་སྐྱོན་བྱུང་ཟིན་པ་མ་ཟད། རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་དང་། མི་ས་ཡ་མང་པོའི་འཚོ་རྟེན་ལས་ཀ་ཤོར་བ་སོགས་ཀྱི་དཀའ་ངལ་ཚབས་ཆེ་ཞིག་བཟོས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གཙོ་བོ་བཟོ་དགོས་པ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་ཁ་སང་གསུངས་པ་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་གཞན་གྱི་སྙིང་བསྡུས་ཤིག་གཤམ་ལ་གཟིགས་རོགས་གནང་། The Chinese Communist Party to honor the unalienable rights that God has given to every Chinese citizen, from Tibet to Tiananmen and from Hong Kong to Hubei. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་ཁ་སང་སྔར་ཨ་རིའི་རྒྱལ་ཁབ་རྩ་འཛུགས་བྱུང་ཡུལ་གྱི་རྒྱལ་ས་རྙིང་པ་ཕི་ལ་ཌེལ་ཕི་ཡར་ཕེབས་ཏེ། འཕྲོག་ཐབས་མེད་པའི་ཐོབ་ཐང་སྐོར་གྱི་ལྷན་ཚོགས་ཞེས་པའི་སྙན་ཐོའི་འགྲེམས་སྤེལ་གྱི་མཛད་སྒོ་གནང་ཞིང་། ཆོས་དད་རང་དབང་ཐེ་བའི་འགྲོ་བ་མིའི་ཐོབ་ཐང་ནི་ཨ་མི་རི་ཀའི་ངོ་བོའི་རྩ་བ་ཡིན་པ་དང་། ཨ་རིའི་ཕྱི་ནང་གཉིས་སུ་རྣམ་དཔྱོད་ཐད་གོང་དུ་སྤེལ་དགོས་པའི་གསུང་བཤད་ཟབ་རྒྱས་གནང་ཞིང་། རྒྱ་ནག་གི་དམངས་གཙོའི་ལས་འགུལ་གྱི་མེས་པོར་བརྩིས་པ་ཝེ་ཅིང་ཤིན་ལ་བསྔགས་བརྗོད་གནང་ནས། བོད་ནས་འགོ་བཙུགས་ཏེ་རྒྱ་ནག་སྐམ་ས་རང་ཉིད་དང་ཧོང་ཀོང་། ཧའེ་པེ་སོགས་ཀྱི་ཁྱོན་གྱི་མི་མང་སྒེར་པའི་ཐོབ་ཐང་དང་རང་དབང་ལ། རྒྱ་ནག་དམར་ཤོག་ཚོགས་པས་བརྩི་བཀུར་ཞུ་དགོས་པ་བཟོ་དོན་གྱི་དམངས་གཙོའི་ལས་འགུལ་ལ་བསྔགས་བརྗོད་གནང་ཞིང་། མི་ཀུན་གྱི་གཞི་རྐང་གི་ཐོབ་ཐང་དང་རང་དབང་སྐོར་གྱི་ཨ་རིའི་རྩ་འཛིན་ལྟ་གྲུབ་དེ་ཨ་རིའི་ཕྱི་སྲིད་དུ་དགོས་པ་དང་། རྒྱལ་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གོང་འཕེལ་ཡོང་བར་ཁྱད་པར་བཟོ་དགོས་པ་སོགས་གསུངས་སོང་། ཐའེ་ཝན་གྱི་ས་མཚོ་གནམ་ཡོངས་ཀྱི་དམག་གིས་ལོ་རེའི་དམག་སྦྱོང་ཆེ་ཤོས་དེ་གཟའ་ཟླ་བ་ནས་འགོ་བཙུགས་ཏེ་དེ་རིང་གཟའ་པ་སངས་ལ་མཇུག་བསྡུས་སོང་། ཁ་སང་ཉིན་གུང་རྒྱབ་ལ་ཐི་ཕུར་གནམ་གྲུ་ཞིག་ལ་བརྡབ་སྐྱོན་བྱུང་ནས་དམག་མི་གཉིས་གྲོངས་པ་དང་། ཡང་ཁ་སང་སྔ་དྲོའི་དམག་སྦྱོང་འགོ་བཙུགས་མ་ཐག་ཞིག་ལ་ཐའེ་ཝན་གྱི་བར་སྣང་མཐོངས་སུ་རྒྱ་ནག་གི་བཅིངས་འགྲོལ་དམག་མིའི་དམག་གི་གནམ་གྲུ་ཡོང་ནས་སྐོར་ར་བརྒྱབ་པའི་གནས་ཚུལ་འདུག། རྒྱ་གར་གྱི་ཕྱི་སྲིད་ཀྱི་མགྲིན་ཚབ་པ་ཨ་ནུ་རག་སི་རི་ཝཱས་ཏབ་མཆོག་གིས་ཁ་ས་གསུངས་པར། རྒྱ་གར་དང་རྒྱ་ནག་གཉིས་ཀྱིས་ཕན་ཚུན་བར་ལ་ས་མཚམས་ཐད་ཀྱི་འཁོན་འཛིང་ཞི་ཐབས་དང་ཞི་བདེ་ལྷིང་འཇགས་ཆ་ཚང་བསྐྱར་གསོ་ཡོང་ཐབས་བྱེད་བཞིན་པ་དང་། རྒྱ་དཀར་ནག་གི་དམག་མིའི་འབྲེལ་ལམ་དང་ཕྱི་སྲིད་ཀྱི་འབྲེལ་ལམ་གཉིས་ཐད་བརྒྱུད་ནས་འབྲེལ་བ་མུ་མཐུད་བཞིན་པ་བརྗོད་འདུག་ང་ཚོའི་ཉི་མར་པར་ལོ་རྒྱུས་ནང་གི་ཉེ་ཤོས་དེ་ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ་གྱི་མཉམ་ལས་ལས་གཞིས་ཉེ་ལམ་ཟླ་བ་6་པའི་ནང་བསྐྱོན་འདུག་མཉམ་ལས་དེའི་འོག་མིང་ལ་Solar Orbiter་བཏགས་པའི་བར་སྣང་གི་མཁའ་གྲུ་ཞིག་འདི་ལོའི་ཕྱི་ཟླ་2་པའི་ནང་ཨ་མི་རི་ཀའི་མངའ་སྡེ་ཕློ་རི་ཌ་ནས་ཉི་མའི་ཕྱོགས་སུ་བཏང་ཡོད་པ་དང་། ཚ་ཚད་སེལ་སི་ཡས་500་ཙམ་བར་གྱི་སྐྱོན་མི་ཕོག་པར་བཟོས་པའི་འཕྲུལ་འཁོར་དེས་ང་ཚོའི་གོ་ལ་དང་ཉི་མའི་བར་གྱི་རྒྱང་ཐག་གི་ཕྱེད་ཀ་ཙམ་དུ་ཕྱིན་ནས་ཉི་མར་པར་བརྒྱབ་པ་རྣམས་ཁ་ས་ཨ་མི་རི་ཀ་དང་ཡུ་རོབ་ཀྱི་ལས་ཁུངས་ཚོས་མི་མང་ལ་ཡོངས་གྲགས་གནང་སོང་། ཀི་ལོ་མི་ཊར་ས་ཡ་77་ཙམ་གྱི་རྒྱང་ནས་བརྒྱབ་པའི་ཉི་མར་པར་གྱི་ནང་དུ་ང་ཚོའི་ཉི་མའི་ཕྱི་རོལ་དུ་མེ་ལྕེ་མང་པོ་ལྷབ་ལྷུབ་ཏུ་འབར་ཏེ་ཡོད་པ་མངོན་གསལ་བྱུང་འདུག་པར་འདི་ཚོ་ལས་ཉེ་བའི་པར་ལོ་2་ཀྱི་ནང་ཚུད་འཕྲུལ་འཁོར་དེས་བརྒྱབ་ཐུབ་རྒྱུ་དང་། ཉི་མར་ཉམས་ཞིབ་ཀྱིས་ང་ཚོའི་གོ་ལའི་གནམ་གཤིས་སོགས་ཀྱི་གནས་ལུགས་མང་པོའི་ཐད་མི་ལ་གོ་རྟོགས་ཆེ་རུ་འགྲོ་རྒྱུ་ཚན་རིག་པས་གསུང་བཞིན་འདུག་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྤྱན་འདྲེན་ཞུས་གྲུབ་པ་ཡིན། ཚང་མས་ཐུགས་འཇགས་གནང་གོ། གཟའ་འཁོར་རྗེས་མར་མཇལ་ཡོང་།